པ་འདི་ལ་ད་ག་རེ་ཟེར་དགོས་རེད། དག་ཐེར་འདྲ་པོ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། བསྟན་པ་དེ་གཙང་མ་ཡིན་པ་ཅིག་དང་དཀར་པོ་ཡིན་པ་ཅིག་གསེར་སྦྱངས་གཙང་མ་ནང་བཞིན་གྱི་ད་སྤྱི་ཚོགས་འདིའི་སྐོར་ལ་ད་སྐད་ཆ་བཤད་ཐབས་མེད་པ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཕ་གི་གི་རྡ་རམ་ས་ལའི་གི་ཕྱོགས་ནས་ད་ག་རེ་བཤད་ཀྱི་ཡོད་རེད། ལྷ་འདི་གཅིག་པོ་ཅིག་ག་རེ་ཟེར་དགོས་རེད། བསྟེན་མ་ཆོག་ཡག་གི་རྒྱུ་མཚན་ཅིག་བཤད་ནས་ད་ག་རང་གིས་ཚིམ་པ་ཅིག་བྱེད་ཀྱི་ཡོད་རེད་པས། བྱེད་ཀྱི་མི་འདུག་བ། དང་པོ་ལྷ་དེ་ནག་པོ་བཟོ་གི་ཡོད་རེད། ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ། དེ་བཟོས་ཚར་དུས་ག་རེ་བྱེད་དགོས་རེད། དེ་བསྟེན་མཁན་གྱི་བླ་མ་དེ་ཚོ་གི་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད། དེ་ཚོ་ནང་པ་སངས་རྒྱས་པ་མ་རེད་ཟེར། འོ་ཡ། དེ་ག་ནང་བཞིན་གྱི་དེ་ཤུགས་ལྡན་བསྟེན་མཁན་གྱི་དཔེ་ཡིན་ཕྱིན་ཆད་དེ་ཨ་ནི་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་རྒྱུད་ཀྱི། བོད་ཁ་བ་གངས་ཅན་པའི་ལྗོངས་ཀྱི་ཆོས་བརྒྱུད་གང་གི་ཁོངས་སུ་གཏོགས་པ་མ་རེད་ཟེར་ནས་ཁོང་ཚོ་གི་དཔེ་ད་སྐད་ཆ་དེ་བཤད། ཡིག་ཆ་བཞག་གྲོས་ཐག་བཅད། ཕ་གི་གི་རིས་སུ་མ་ཆད་པའི་གི་བླ་ཆེན་མང་པོ་ཅིག་ཚོགས་འདུ་འདུག་ནས་དེ་ཚོ་གི་ཐོག་ལ་ཚོགས་འདུ་གྲོས་ཆོད་བཞག་གྲོས་ཐག་བཅད། ཚང་མ་ལོག་གི་དཔེ་ཁས་ལེན་བྱས་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་ད་ང་རང་ཚོ་དེའི་འོག་ནས་དེ་འདྲ་ལངས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ལངས་པ་ལ་ད་གཙོ་བོ་ག་རེ་ཟེར་དགོས། སྤྱི་ཚོགས་འདིའི་སྒང་ལ་མ་འོངས་པ་ན་མར་ལེམ་གཅིག་འདྲ་བོ་དེ་ད། གཙོ་བོ་དེ་ད་ག་རེ་ཟེར་དགོས། རྒྱལ་བ་ལྔ་པ་དེ་ཡིན་ཟེར་ནས་ད་དེ་ཆགས་ཡོད་རེད། ཡིན་པ་ནང་བཞིན་གྱི་རྒྱལ་བ་ལྔ་པའི་གི་གསུང་གི་ནང་ལ་ད་ད་ལྟ་དེ་རེད། དམ་མིན་དམ་འཛོལ་ཞེས་པའི་གི་ད་གཟུ་དཔང་ཞེས་པའི་ཚིག་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདི་ཚོ་གི་ཐོག་ལ་ད་ང་རང་ཚོ་ཡིན་གཅིག་མིན་གཉིས་པའི་བསམ་བློ་གཏིང་ཟབ་པོ་ཅིག་དང་། བསྟན་པ་འདི་ལ་དགོངས་པ་བཞེས་པའི་གི་ཐོག་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་སྐད་ཆ་བཤད་ཡ་ཅིག་ད་བསམ་བློ་བཏང་རྒྱུ་ཟེར་ཞུ་ཡ་རེད། དེ་ཡིན་དུས་ཙམ་པ་དེའི་གི་ཐོག་ལ་ད་ཅིག་ཁ་སང་ཁ་ཉིན་ཉི་མ་མང་པོ་ཅིག་ཐོག་ཅིག་ཞུས་བསྡད་པ་རེད། ད་དེ་ནས་ང་རང་ཚོ་ད་ལྟ་དེ་ལེ་ཚན་གཅིག་དེ་ག་རེ། ད་དེའི་གཞུག་གི་ལེ་ཚན་དེ་ག་རེ་རེད་ཟེར་ན། རྒྱལ་བ་ལྔ་པས་བོད་ཀྱི་ཆོས་བརྒྱུད་ཆེན་པོ་ཇོ་ནང་པ་དང་བཀའ་བརྒྱུད་པའི་ཆོས་སྡེ་ཁག་ལ་ཁྲག་གི་ཡུལ་ཆུ་དྲངས་པ་ཟེར་ད་དེ་རེད། ད་འདི་ཚོ་དེ་སྤྱིར་བཏང་ངས་ད་ལྟ་དེའི་དེབ་ཀྱི་ནང་ལ། ད་ལྟ་གཤིན་རྗེ་མེ་ལོང་ནང་ལ་བྲིས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་དེའི་ཕ་གི་གི་ཆོས་བརྒྱུད་ཁག་གི་ཨ་ནི་ལོ་རྒྱུས་ཆུང་ཆུང་དེ་ཚོ་གི་ནང་ནས་ཐོན་ཡོང་གི་ཡོད་རེད། ཨ་ནི་ངག་ཐོག་ལ་ཡོད་རེད་ད། དེ་ཚང་མ་ལོག་གི་པ་ཡིན་ཤག་ཤག་རེད། ཨ་ནི་དེ་ཡང་ཁུངས་སྐྱེལ་ཡ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁུངས་ག་འདྲས་སྐྱེལ་ཡ་ཡོད་རེད་ཟེར་ན། དཔེར་ན་ཡོངས་གྲགས་ཀྱི་གཅིག་ལ་ད་ག་རེ་ཟེར་གྱི་ཡོད་རེད། རྒྱལ་བ་ལྔ་པ་ཟེར་ཡ་དེ་ད་རིས་མེད་ཞེ་པོ་ཅིག་རེད་ཟེར། ད་དཔེ་འདུག་སེ་བྱས་ནས་ཁ་ཅིག་གིས་བཤད། མང་པོ་ཅིག་གིས་དེ་ཚོ་ལྟ་ཅི་དཔྱད་པ་གང་ཡང་མ་བྱས་དུས་ནས་ད་རྒྱལ་བ་ལྔ་པ་ཟེར་ཡ་དེ་དངོས་གནས་དྲང་གནས་དཔེ་ཆོས་བརྒྱུད་རིས་མེད་ཞེ་པོ་ཅིག་ཡིན་ས་རེད། ས་སྐྱ་བཀའ་བརྒྱུད་རྙིང་མ་གང་ག་གི་དཔེ་ཆོས་བྱེད་བསྡད་མཁན་དེ་འདྲས་ཅིག་ཡིན་པ་རེད་བསམ་བསྡད་མཁན་གྱི་ད་ནི་ག་རེ་ཟེར་དགོས་རེད། བསམ་བློའི་བག་ཆགས་ཤུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དོན་དངོས་པོའི་གནས་ཚུལ་ལ་བལྟ་ཡོང་དུས་ཙམ་པ་ང་རང་ཚོ་ཆོས་བརྒྱུད་བར་ལ་དཔེ་ཆོས་ཀྱི་ཁོངས་ནས་ཕྲག་དོག་ཆེ་ཤོས། འགྲན་སེམས་ཆེ་ཤོས། གདུག་རྩུབ་ཆེ་ཤོས་དེ་རྒྱལ་བ་ལྔ་པ། ལོ་རྒྱུས་ཀྱི་ཐོག་ནས་ད་རྒྱལ་བ་ལྔ་པ་ཆགས་ཡོད་རེད། དེ་རྒྱལ་བ་ལྔ་པ་དང་འདྲ་བའམ། དེ་དང་ཕྱོགས་མཚུངས་པ་ཁ་ཤས་ཡོང་ཆོག་གི་རེད་བ། དེ་རེད་མ་གཏོགས་པ་གི་ད་འདི་ལས་ཆེ་བ་ཅིག་དང་། འདི་ལས་དཔེ་ཕྱོགས་རིས་ཆེ་བ། འདི་ལས་དཔེ་ཆགས་སྡང་ཆེ་བ། འདི་ལས་དཔེ་བསམ་ངན་སྦྱོར་རྩུབ་ཆེ་བ་ཅིག་ཆོས་གོས་གོན་མཁན་ཅིག་བཞག་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། ད་སྤྱིར་བཏང་རྒྱལ་བ་ལྔ་པའི་གི་དཔེ་གསུང་ཚུལ་དེ་ཚོ་ཅིག་ང་རང་ཚོ་སྤྱི་ཚོགས་ཐོག་ཡོངས་གྲགས་ཀྱི་གྲགས་དང་ཡ་སྐད་ཆ་མང་པོ་ཞེ་དྲག་རེད། དེ་ཡང་ཨ་ནི་ག་རེ་ཟེར་གྱི་ཡོད་རེད་ཟེར་ན། བཀའ་འགྲེལ་བཅུ་གསུམ་བསྟན་པའི་དགྲ་བོ་ཡིན་ཟེར་ཡ་ཅིག་ད་རྒྱལ་བ་ལྔ་པས་དཔེ་རྟག་པར་དེ་འདྲའི་གསུངས་ཡོད་རེད་ཟེར་ཡ་དེ་དཔེ་སྤྱི་ཚོགས་ཁག་ལ་ང་རང་ཚོ་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་ཡ་ཅིག་ད་གྲགས་བསྡད་པ་ཅིག་རེད། གནས་ཚུལ་དེ་སྐད་ཆ་དེ་ཚོ། སྐད་ཆ་དེ་ཚོ་དེ་ཚབས་ཆེ་ཆུང་ག་ཚད་ཙམ་ཅིག་རེད། བཀའ་འགྲེལ་བཅུ་གསུམ་ཟེར་དུས་ག་རེ་རེད། བཀའ་ཟེར་དུས་ཙམ་པ་བཀའ་བརྒྱུད་པ་ཟེར་གྱི་ཡོད་རེད། འགྲེལ་ཟེར་དུས་བཀའ་བརྒྱུད་པའི་གི་བྱེ་བྲག་འབྲི་གུང་པ་ཟེར་གྱི་ཡོད་རེད། ཇོ་ཟེར་ཡ་དེ་ཇོ་ནང་པ་ཟེར་གྱི་ཡོད་རེད། བཀའ་བརྒྱུད་པ་སྤྱིའམ། ཨ་ནི་དེ་འདྲ་འདྲ་དེའི་གི་ནང་གསེས་འབྲི་གུང་པ། དེ་དང་འདྲ་བའི་གི་ཨ་ནི་ཇོ་ནང་པ་དེ་ཚོ་དེ་བསྟན་པའི་དགྲ་བོ་རེད་ཟེར་བཤད་ཀྱི་ཡོད་རེད། དེ་ཚོ་དེ་ཚབས་ཆེན་པོ་ཞེ་དྲག་རེད་བ། དེ་སྐད་ཆ་དེ་ཚོ་དེ། མི་བྱེ་བྲག་པ་ཅིག་ལ་ཉན་རྒྱུ་ཡོད་སྲིད་པ་རེད། དེ་ལ་མཛུབ་བཙུགས་པ་ཡིན་ན་ང་རང་ཚོ་གང་ཡང་ཞུ་ཡ་ཡོད་མ་རེད། རེད་དེ་ཆོས་བརྒྱུད་དེ་ལ་ཐད་ཀར་དེ་འདྲ་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ་ད་དེ་རིས་མེད་བྱེད་མཁན་ཅིག་རེད་འདུག་བ། ཨ་ནི། ད་ག་ནང་བཞིན་གྱི་ཁོ་རང་གིས་དཔེ་ཁ་ནས་བཤད་པ་ཙམ་མ་རེད། དོན་དངོས་པོ་གི་ཐོག་ནས་ལག་ལེན་ག་རེ་བསྟར་ཡོད་རེད་ཟེར་ན། ཇོ་ནང་བ་གི་ད་གདན་ས་ཆེན་པོ་རེད། ད་ལྟ་དེ་རྟག་བརྟན་ཕུན་ཚོགས་གླིང་ཟེར་ཡ་ཅིག་ད་ཇོ་ནང་བ་གི་གདན་ས་ཆེན་པོ་ཞིག་འདུག་བ། དེ་འདྲ་དེ། དེའི་གི་དེའི་ད་ལྟ་དེ་ག་རེ་བྱས་པ་རེད་ཟེར་ན། སྐབས་དེ་དུས་ད་ཞྭ་བསྒྱུར་བ་རེད། རྒྱལ་བ་ལྔ་པའི་སྐུ་དུས་ཞྭ་བསྒྱུར་འདུག་བ། ཞྭ་བསྒྱུར་བའི་ཁ་ཐོག་དེ་ན་ལ། ད་བཙན་དབང་གི་ཐོག་ནས་ཞྭ་བསྒྱུར་དགོས་རེད་བ། བཙན་དབང་གི་ཐོག་ལ་ཞྭ་བསྒྱུར་ཡོང་དུས་ཙམ་པ་ཨ་ནི་ཞྭ་བསྒྱུར་བའི་ཁ་ཐོག་ལ་ད་གྲྭ་པ་སྟོང་ཕྲག་མང་པོ། ཇོ་ནང་བ་གི་གྲྭ་པ་སྟོང་ཕྲག་མང་པོ་ཅིག་ཉི་མ་གཅིག་རང་ལ་སྐེ་བཅད་པ་རེད་གསུངས་ཡོད་རེད། དེ་ལོ་རྒྱུས་ཐོག་ལ་འཁོད་བསྡད་པ་ཅིག་དང་གྲགས་བསྡད་པ་ཅིག་ཆགས་ཡོད་རེད། དེ་ང་རང་ཚོ་བསམ་བློ་ཅིག་གཏོང་པ་ཡིན་ན་དངོས་ཡོད་ཆགས་ཀྱི་ཡོད་རེད། གཅིག་གྲྭ་པ་ད་ག་རེ་ཟེར་དགོས་གྲངས་ཀ་འདྲ་བོ་དེ་ང་རང་ཚོ་ཚོད་དཔག་ཐུབ་ཀྱི་མ་རེད་མ་གཏོགས་པ་གི། གང་ཡིན་ཟེར་ན་ཇོ་ནང་པ་གི་གདན་ས་ཆེན་པོ་ཟེར་ཡོང་དུས། གདན་ས་ཆེན་པོ་དེའི་གི་ནང་ལ་ཐོས་བསམ་སློབ་གཉེར་བྱས་ནས་པའི་ཆོས་བརྒྱུད་དེ་ལ་པའི་སྐྱབས་སུ་འགྲོ་བསྡད་མཁན་གི་ད་དགེ་འདུན་པ་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། སྤྱིར་བཏང་གི་ང་རང་ཚོ་གི་ཅིག་མི་སྐྱ་ཟེར་ཡ་དེ་ཚོ་གི་མི་གི་ནང་ལ་ཅིག་དད་པ་གཏད་ས་ཅིག་མགོ་གང་ཡང་མ་ཚོས་པ་དད་པ་བྱས་བསྡད་པ་ཙམ་མ་རེད་པ་དེ། ཇོ་ནང་པའི་གི་གདན་ས་དེའི་གི་ནང་ན་ཇོ་ནང་པའི་གི་ཆོས་བརྒྱུད་དེ་ཚོ་ཡོངས་སུ་རྫོགས་པ་གནང་མཁན་གི་གནང་ཁྲིད་མཁན་གི་ཁྲིད་སྦྱང་མཁན་གི་སྦྱང་ཞུ་མཁན་གི་ཞུ་སྒོམ་མཁན་གི་སྒོམ་དཔྱད་མཁན་གི་དཔྱད། འདུག་བྱས་ཡོང་དུས་ཙམ་པ་དེ་གི་ཆོས་བརྒྱུད་ཀྱི་དབང་ལུང་མན་ངག་བརྒྱུད་པ་དང་བཅས་པ་ཐམས་ཅད་དེ་ཆོས་བརྒྱུད་ཆོས་བྱེད་མཁན་གྱི་དགེ་འདུན་པ་དེ་ཚོ་གི་བི་གི་བི་ཐུགས་ཀྱི་ག་རེ་ཟེར་དགོས་རེད་པས་པའི་སྙིང་གི་ཁྲག་གི་ནང་ལ་པའི་སིམ་བསྡད་པའི་བཟོ་ཆགས་བསྡད་ཡོད་རེད། དེ་བཙན་དབང་གཅིག་གི་སྒོ་ནས་ད་ལྟ་ཧོབ་དེ་ཁ་ལ་ཞག་ཅིག་འབྱོར་ཡོང་དུས་ཙམ་པ་ཁས་ལེན་ཐུབ་མཁན་སུ་ཡོང་གི་རེད། སུ་གཅིག་ཡོང་གི་མ་རེད། མེད་པ་ཡིན་དུས་ག་རེ་བྱེད་རྒྱུ་རེད། ད་སྐད་བཅད་རྒྱུ་དེ་རེད་བ། སྐད་བཅད་ཡོད་པ་ལ་ད་བརྒྱ་ཆ་100་ཐམ་པ་ང་རང་ཚོ་གི་ཐག་བཅད་ནས་བཤད་ཆོག་པ་དེ་རེད། གྲངས་ཀ་དེ་ང་རང་ཚོ་ཚོད་དཔག་ཐིག་གི་མ་རེད་མ་གཏོགས། སྐབས་དེ་དུས་དགེ་འདུན་པ་མང་པོ་ཅིག་སྐད་བཅད་ཡོད་པ་དེ་ལ་ད་ང་རང་ཚོ་དོགས་པ་ཐེ་ཚོམ་ཁྱོན་ནས་མི་དགོས་པ་རེད། ད་འོ་ན། ཇོ་ནང་པ་ཟེར་ཡ་དེ་གི་དགོན་པ་དེ་འདུག་སེ་བྱས་ནས་མེད་པ་བཟོ་དགོས་ཡ་དེ། རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། ང་ཚོ་རི་བོ་དགེ་ལུགས་པ་ལ་དད་པ་ཆེ་དྲགས་པ་རེད་པས། ཤ་ཞེན་ཆེ་དྲགས་པ་རེད་པས། དེ་རྩ་བ་ཉིད་ནས་མ་རེད། ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཤ་ཞེན་ཡོད་མཁན་དད་པ་ཡོད་མཁན་ཅིག་ཡིན་ན། ལས་འབྲས་ཚུལ་བཞིན་དུ་སྲུང་བྱམས་སྙིང་རྗེ་སྒོམ་ནས་འགྲོ་དགོས་ཀྱི་རེད་མ་གཏོགས་པ་གི་སོ་སོའི་གི་དབང་སྒྱུར་གྱི་ཁྱབ་ཁོངས་གཏོང་ཡག་གི་ཆེད་དུ་ཕར་ཕྱོགས་པའི་གི་དགེ་འདུན་པ་སྟོང་ཕྲག་མང་པོ་སྡེབ་གསོད་བྱེད་ཡག་གི་པའི་སྙིང་ཁམས་ཅིག་སྐྱེ་གི་རེད་པས། དེ་གལ་སྲིད་དེ་འདྲ་ཅིག་ཡོད་མཁན་ཡིན་པ་ཡིན་ན་རི་བོ་དགེ་ལུགས་པའི་གི་ཆོས་བརྒྱུད་འདི་གི་པའི་ཕྱི་ལུས། ཕྱི་ལོགས་ལ་ད་ཆོས་གོས་སེར་པོ་དམར་པོ་གང་འདྲ་ཅིག་བརྩེགས་ཏེ་ཡོད་ན་ལས་ནང་ལ་ང་རང་ཚོ་རི་བོ་དགེ་ལུགས་པ་གི་ཆོས་བརྒྱུད་དེ་གི་དྲི་ཙམ་ཡང་མ་བྲོ་བ་གི་རང་རྟགས་སྟོན་གི་ཡོད་རེད་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འཇིག་རྟེན་འདི་ལ་ཕེབས། ཐོས་བསམ་སྒོམ་གསུམ་གནང་ཡོང་བའི་ཁ་ཐུག་ལ། དབུས་གཙང་ལ་ཡར་ཕེབས་ཡོང་དུས་ཙམ་པ་ཁོང་མ་གི་ཡར་ཕེབས་ཡོང་དུས་ཁ་ཐུག་ནས་གྲྭ་པ་གྲྭ་རྐྱང་། དཀྱུས་མ་དཀྱུས་རྐྱང་ཅིག་རེད། ཁྱེད་གང་ཅིག་ཡོད་མ་རེད། སྐྱེ་ཉེན་ཡོད་མ་རེད་ལབ་ནས་ཁོང་ལ་གར་སོ་ཁྱི་ཡག་འདྲ་བོ་དེ་དེ་འདྲ་གང་ཡང་ཡོད་མ་རེད། དབུས་གཙང་གདན་ས་ཁག་ལ་ཐོས་བསམ་སློབ་གཉེར་གནང་དགོས་ཀྱི་རིན་ཐང་ལ། འཇམ་མགོན་བླ་མ་ཙོང་ཁ་ཆེན་པོའི་གི་པའི་ཤག་རེད་ཟེར་ཡ་གཅིག་གི། གཟིམ་ཆུང་ཟེར་ཡ་ད་ལྟ་པའི་ཤག་རེད་ཟེར་ཡ་གི་ཁང་པ་སྣ་གོང་ས་ཀྱི་སྟོན་ཡ་ཡོད་མ་རེད། ད་ག་ནང་བཞིན་གི་པའི་ལྷོ་ཁ་གི་ཕྱོགས་ལ་བྱ་བྲལ་ལ་ཕེབས་པའི་ཁ་ཐོག་ལ། རི་ཁྲོད་རྐྱང་རྐྱང་ལ་པའི་འཚོ་བ་ངན་ངོན་གྱི་པའི་རྐྱང་རྐྱང་སྐྱེས། ཐ་ན་པའི་ཤོག་འབྲུ་རྐྱང་རྐྱང་ཟོས་ནས་ད་ལོ་དང་ཟླ་བ་བྱས་ནས་བཞུགས་པའི་གི་ལོ་རྒྱུས་བཤད་ཡ་ཡོད་རེད། དེ་འདྲའི་བྱས་ནས་པའི་དཀའ་བ་སྤྱད་དེ་ཉིད་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་མཁན་གྱི་སྐྱེས་ཆེན་དམ་པ་ཅིག་ཕེབས་པ་རེད། གཞུག་མ་ཁོང་གི་རྗེས་སུ་ལ་འཇུག་ཡོང་མཁན་དེ་ཚོ་དེ་ང་རང་ཚོ་བོད་མདོ་དབུས་ཁམས་གསུམ་ནས་པའི་ནམ་མཁའི་སྐར་ཚོགས་ནང་བཞིན་གྱི་ཆགས་པ་རེད། དེ་ཚོ་དེ་ག་འདྲས་བྱས་ནས་ཡོང་པ་རེད་ཟེར་ན་ཁོང་གིས་དཔེ་སྡིགས་ར་བསྐུལ་བ་འདྲ་བོ་དང་གཅིག་གི་ཆབ་སྲིད་ཀྱི་ཐོག་ནས་གཅིག་གནོན་ཤུགས་སྤྲད་བཞག་པའི་བཟོ་འདྲ་མི་འདུག་གཅིག་ཡོད་མ་རེད། དད་པ་དང་དུང་ཁོ་རང་རང་གི་དཔེ་རྗེས་སུ་འབྲང་བ་རྐྱང་ཅིག་ཆགས་ཡོད་རེད། ཡིན་དུས་ཙམ་པ་ང་རང་ཚོ་གི་རི་བོ་དགེ་ལུགས་པ་གི་ད་ལྟ་གཙོ་བོ་རྗེ་ཡབ་སྲས་གསུམ་ཟེར་གི་འདུག་ཨ། དེའི་ནང་ནས་རྒྱལ་ཚབ་རྗེ་དང་མཁས་གྲུབ་རིན་པོ་ཆེ་ལ་སོགས་པ་དེ་ཚོ་ཚང་མ་ལོག་སྟེ་ཆོས་བརྒྱུད་གཞན་པའི་གི་དཔེ་མཁས་པ་རྐྱང་རྐྱང་རེད། ཆོས་བརྒྱུད་གཞན་པ་ཡིན་པ་ཙམ་དུ་མ་ཟད་ཆོས་བརྒྱུད་གཞན་པའི་གི་ཐོག་ནས་དཔེ། སྐབས་དེ་དུས་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་དཔེ། མཁས་པའི་གི་དཔེ་མཚན་སྙན་ཁ་བ་གངས་ཅན་པའི་གི་ལྗོངས་ལ་ཡོངས་སུ་གྲགས་བསྡད་པ་དེ་འདྲའི་གི་དཔེ། མཁས་པ་རྐྱང་རྐྱང་རེད། ད་ག་ནང་གི་གི་དཔེ་གྲུབ་པའི་དབང་ཕྱུག་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ཚང་མ་ལོ་ཆོས་བརྒྱུད་གཞན་པའི་གི་དཔེ། མཁས་གྲུབ་གཉིས་ལྡན་གི་དཔེ་སྐྱེས་ཆེན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ། རྗེ་རིན་པོ་ཆེ་ལ་དད་པ་དང་དུང་གི་རྗེས་སུ་ཞུགས་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་རྗེ་རིན་པོ་ཆེ་གི་བསྟན་པ་འདི་འཛིན་སྐྱོང་སྤེལ་གསུམ་མམ་ཡར་རྒྱས་གཏོང་བ་ལ་ཆོས་བརྒྱུད་གཞན་པའི་ཅིག་ལ་དམག་བརྒྱབ་པ་དང་ཆོས་བརྒྱུད་གཞན་པའི་ཅིག་གི་མགོ་ལ་འགྲོ་ཐོག་ནས་མི་གསོད་ཁྲག་སྦྱོར་བྱས་ཐོག་ནས་ཆོས་ལུགས་བསྒྱུར་དགོས་ཡ་དེ་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་གི་ད་ལྟ་དེ་ཧོབ་སེ་བལྟས་དེ་བས་ན་ཨོ། ག་རེ་ཟེར་དགོས་ཀྱི་རེད། ཇོ་ནང་བ་གི་དགོན་པ་དང་ཨ་ནི་ད་ལྟ་ནང་བཞིན་གྱི་བཀའ་བརྒྱུད་པའི་གི་དགོན་པ་མང་པོ་ཅིག་ཞལ་སྦྱོར་གྱི་འདུག་བ། དེ་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་དཔེ་བྱས་རྗེས་ཆེན་པོ་བཞག་འདུག་བ་བསམ་མཁན་ཅིག་ཡོད་པ་ཡིན་ན་དེ་ནོར་འཁྲུལ་རེད། རྣམ་པ་ཚོ་ལ་བརྒྱ་ཆ་100་གི་ནོར་འཁྲུལ་རེད། དེ་ཀུན་སློང་ཁོ་ན་གི་ངོས་ནས་བཤད་པ་ཡིན་ན་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ལ་ཕན་ཐོགས་ཡོད་མ་རེད། ཕན་སེམས་རྐྱང་པ་ཅིག་རྩ་བ་ཉིད་ནས་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་གནང་གི་ཡོད་ན་ཁོ་རང་སོ་སོ་གི་རང་རྒྱུད་ཀྱི་དད་པ་དམ་ཚིག་གཞི་ལ་བཞག་པའི་ཐོག་ནས་ཐོས་བསམ་སྒོམ་གསུམ་གནང་དགོས་ཀྱི་རེད། དེ་ཚོ་གང་ཡང་མེད་པར་ཡལ་བར་དོར་འདུག་ནས་ཆོས་བརྒྱུད་གཞན་པའི་དེ་ཚོ་ལ་མི་གསོད་ཁྲག་སྦྱོར་བྱས་འདུག་ནས་དེ་ཚོ་ང་རང་ཚོ་བཙན་དབང་གི་ཐོག་ནས་དགེ་ལུགས་པ་ལ་ཞལ་གྱིས་བརྗོད་པ་ཡིན་ན་ང་རང་ཚོ་དགེ་ལུགས་པ་གི་གཟི་བརྗིད་མ་རེད། རྣམ་པ་ཚོ་དེ་ཚོ་ཞིག་མཁྱེན་དགོས་རེད། འོ་བྱས་ཙང་དེ་ཡིན་དུས་ཙམ་པ་དེ་ནས་བཀའ་བརྒྱུད་པ་ཟེར་ཡ་ད་དེ་ཚོ་གི་ནང་ལ་དཔེར་ན་ཀརྨ་པ་གི་བཀའ་བརྒྱུད་འཛམ་གླིང་རྒྱན་ཟེར་ཡ་དེ་ཚོ་དེ་ད་རྒྱལ་བ་ལྔ་པའི་སྐུ་དུས་ལ་གཏོར་བ་རེད་ཟེར་ཡ་ཅིག་འདུག་བ། ལོ་རྒྱུས་ནང་དེ་ཚོ་བཀོད་ཀྱི་འདུག་བ། སྐབས་དེ་དུས་དགེ་འདུན་སྟོང་ཕྲག་མང་པོ་བསད་པ་རེད་ཟེར་ནས་དཔེ་ད་ལྟ་དེ་དེབ་ཐེར་ནང་ལ་བཀོད་ཀྱི་ཡོད་ཁོ་ན། བྱས་ཙང་དེ་ཚོ་དེ་འདུག་སེ་བསམ་བློ་གཏོང་ཡོང་དུས་ཙམ་པ། སྐྱག་རྫུན་བཤད་རྒྱུ་དང་ཧམ་པ་བཤད་རྒྱུ་ཅིག་ཡིན་གྱི་རེད་ཁྱོན་ནས་བསམ་གི་མི་འདུག་ངས། ད་ལྟ་ཞུས་པ་ནང་བཞིན་གི། གྲྭ་ཚང་ཆེན་པོ་ཅིག་ཕ་གི་གི་ཞྭ་ཧོབ་ཏེ་ཁ་ལ་བཙན་དབང་གི་ཞྭ་གྱོན་དགོས་བྱུང་བ་ཡིན་ན་མི་མ་བསད་པ་མི་གསོད་ཁྲག་སྦྱོར་མ་བྱས་པ་ཞྭ་གྱོན་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་གོང་ས་14པ་ཟེར་དུས་ཙམ་པ་དངོས་གནས་དྲང་གནས་འཛམ་བུ་གླིང་འདི་གི་སྒང་ལ་ང་ཡིན་བསམ་པ་ཅིག་གི་ང་རྒྱལ་ཡོད་རེད། ད་ག་ནང་བཞིན་གྱི་མི་གཞན་པའི་ཚོ་གི་བལྟས་བསྡད་པ་ཡིན་ན་དངོས་གནས་དྲང་གནས་གོང་ས་མཆོག་ཟེར་དུས་ཙམ་པ་དཔེ་མཚན་སྙན་གྲགས་ཡོད་རེད། ཐོབ་གོ་ས་ཡོད་རེད། རྒྱུ་དཔལ་འབྱོར་ཡོད་རེད། ཨོ་ཡ། དེ་ནས་གསེར་དངུལ་གྱི་རྟགས་མ་བརྒྱ་ཕྲག་མང་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། རེད་དེ་ཁོ་རང་གི་ད་ལྟ་བཀའ་བརྒྱུད་པ་གི་མི་གཅིག་དགེ་ལུགས་པ་ལ་ཚུར་བསྒྱུར་ད། དགོན་པ་ཅིག་བཞག་བྱས་ནས་བཀའ་བརྒྱུད་པའི་མི་གཅིག་ཁོ་རང་གི་བསྒྱུར་ཡག་གི་ནུས་པ་དེ་འདུག་གས། ཡོད་མ་རེད་དེ། མེད་པ་ཡིན་དུས་ཙམ་པ་ད། བཀའ་བརྒྱུད་པ་གི་དགོན་པ་ཅིག་ཁོ་རང་གི་དགེ་ལུགས་པ་ལ་ཚུར་བསྒྱུར་དགོས་བྱུང་ན། བཀའ་བརྒྱུད་པ་གི་ད་ལྟ་དགོན་པ་དེའི་ནང་བཞུགས་བསྡད་མཁན་གྱི་དགེ་འདུན་པ་ཕལ་ཆེ་བ་དེ་ད་སྐེ་བཅད་རྒྱུ་རེད། ཕལ་ཆེ་བ་དེ་སྐེ་བཅད་ཡོང་དུས་ཙམ་པ་ད་ཁ་ཤས་ཀྱིས་སོ་སོའི་སྲོག་ཟེར་ཡ་དེ་རྩ་ཆེན་པོ་ལྷག་འདུག་དུས་ཙམ་པ་ཨ་ནི་མགོ་སྒུར་ཡོང་མཁན་ད་ཁ་ཤས་ཡོང་སྲིད་པ་ཅིག་རེད་བ། དེ་ཡང་ཨ་ནི་དཔེ་ཆ་སོ་སོའི་སྲོག་དེ་རྩ་ཆེ་བའི་རྒྱུ་མཚན་གྱིས་ཚུར་མགོ་སྒུར་བ་ཙམ་མ་གཏོགས་པ་གི་ད་དད་པ་དང་དུ་གི་དཔེ་འདུག་བྱས་ནས་ད་བསྒྱུར་ཡ་ཡོང་རྒྱུ་མ་རེད་བ། ད་ཆོས་བརྒྱུད་ཚང་མ་ང་རང་ཚོ་གཅིག་པ་རེད་བ། བྱས་ཙང་དེ་འདྲའི་ཅིག་གི་ངོས་ལ་ང་རང་ཚོས་བསམ་བློ་གཏོང་ཤོག་ད། བཙན་དབང་གི་ཐོག་ནས་ཞྭ་གྱོན་ཡ་ཟེར་ཡ་དེ་ཚོ་གི་སྐབས་ལ་མི་གསོད་ཁྲག་སྦྱོར་བྱས་པ་དེ་ལ་སྨོས་མི་དགོས་པ་རེད། དོགས་པ་མི་དགོས་པ་རེད། ཐེ་ཚོམ་མི་དགོས་པ་རེད། དེ་ཡང་ཀུན་སློང་དེ་ནག་པོ་ཅིག་རེད་མ་གཏོགས་པ་གི་ང་རང་ཚོ་མི་རིགས་ཀྱི་ཆེད་དུ་མ་རེད། བསྟན་པའི་ཆེད་དུ་མ་རེད། རི་བོ་དགེ་ལུགས་པའི་ཆེད་དུ་རྩ་བ་ཉིད་ནས་མ་རེད། ཚིག་ཐག་ཆོད་པོའི་སྒོ་ནས་བཤད་ཆོག་པ་དེ་རེད། འོ་དེ་ཚོ་དེ་བྱས་ཡོང་དུས་ཙམ་པ་ད་གོང་ས་ལྔ་པ་ཆེན་པོ་གི་ཨ་ནི་དཔེ་ཆོས་རྗེ་ཆེན་པོ་ཇོ་ནང་པ་དང་བཀའ་བརྒྱུད་པའི་ཆོས་སྡེ་དེ་ཚོ་ལ་ད་ཁྲག་གི་ཡོ་ཆུ་དྲངས་པ་ཟེར། ད་མི་སྟོང་ཕྲག་མང་པོ་ཟེར་དུས་ཁྲག་གི་ཡོ་ཆུ་འབབ་གི་རེད་དམ་མ་རེད། སྤྱིར་བཏང་ཁྲག་གི་ཡོ་ཆུ་དྲངས་པ་ཟེར་ཡོད་དེ་ཚོ་ཟེར་དུས་ཙམ་པ་ཨ་འོ་འདི་ཚིག་དེ་དཔེ་ངན་པ་འདྲ་བོ་ཅིག་དང་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་མ་གུས་པ་འདྲ་བོ་དང་ཅིག་དེ་འདྲའི་ཅིག་མཐོང་སྣང་ཡོང་སྲིད་པ་ཅིག་རེད། དོན་དངོས་པོ་གནས་ཚུལ་ངས་ཁ་ཁ་ཐུག་བཤད་པ་རེད་དེ། དགེ་འདུན་པ་སྟོང་ཕྲག་མང་པོ་སྐེ་བཅད་པ་དེ་ཁྲག་གི་ཡོ་ཆུ་དྲངས་པ་རེད་ཟེར་ཡ་དེ་ལ་ཚིག་དེ་ལ་ག་རེ་ཧ་ལས་ཡ་ཡོད་རེད། ག་རེ་ཆེ་ཡ་ཡོད་རེད། ཕར་ཕྱོགས་ནས་ནི་དཔེ་ལུས་ལ་གྲྭ་ཆས་ཀྱི་གོན་འདུག་ན་ད་དགེ་འདུན་པ་སྟོང་ཕྲག་མང་པོ་གི་སྐེ་བཅད་ཀྱི་ཡོད་རེད། ང་ཚོ་དེ་ལ་ཁྲག་གི་ཡོ་ཆུ་དྲངས་སོང་ཟེར་ན། ཚིག་དེ་ལ་དཔེ་དངོས་གནས་འོས་ཤིང་འཚམས་པ་ལྟ་བུ་ཅིག་རེད་མ་གཏོགས་པ་གི་དེ་ལ་སུ་གང་ཅིག་གིས་དཔེ་དོ་སྣང་མ་ཚུགས་ད་ག་རེ་ཟེར་དགོས་སེམས་ནང་ལ་ཅིག་དངངས་སྐྲག་ལངས་ག་ཡི་དེ་འདྲའི་གི་གནས་ཚུལ་མ་རེད། འོ་དེ་ཡིན་དུས་ཙམ་པ་ད་གོང་ས་ལྔ་པ་ཟེར་ཡ་དེ་ང་རང་ཚོ་ཐུན་མོང་བའི་གི་རྣམ་ཐར་དེ་ཚོ་ད་ལྟ་གི་མ་དཔྱད་པ་ཅིག་གནང་གི་འདུག་འོ་ད་དེ་འདྲའི་ཆགས་ཡོད་རེད་ཟེར་ཞུ་ཡ་རེད། ད་དེ་ཚོའི་ཐོག་དེ་ཚོ་དེ་ད་ང་རང་ཚོ་བསམ་བློ་མང་པོ་ཅིག་གཏོང་དགོས་ཡ་ད་ག་རེ་ཟེར་དགོས་དཔྱད་པ་མང་པོ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། མ་འོངས་པ་ན་ང་རང་ཚོ་མིག་རྒྱང་རིང་པོ་གཅིག་དང་། ཕུགས་བསམ་ཡོད་པའི་ཐོག་ནས་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་དཔྱད་པ་བྱེད། དངོས་ཡོད་གནས་ཚུལ་ག་རེ་བྱུང་འདུག་ན་ད་ཁས་ལེན་རྒྱུ་རེད། ང་དང་ང་འདྲ་བ་གཅིག་གི་ངོས་ནས་བཤད་པ་ཡིན་ན། གོང་ས་ལྔ་པའི་གི་ཐུན་མོང་མ་ཡིན་པའི་གི་རྣམ་ཐར་ཟེར་ཡ་དང་གསང་བ་བསམ་གྱིས་མ་ཁྱབ་པའི་རྣམ་ཐར་ཟེར་ཡ་དེ་ཚོ་ནས་གང་ཡང་དངོས་གནས་དྲང་གནས་ཚིག་གཅིག་ཞུ་ཡ་མེད། འོ་ཡ། ག་རེ་རེད་ཟེར་ན་དེ་ཚོ་རྐང་གཅིག་སོ་སོ་གི་གཅིག་དབང་པོ་གི་ཡུལ་ལ་གྱུར་མ་ཐུབ་པ་ཡིན་དུས་ཙམ་པ་གང་ཡང་བཤད་ཡ་མི་འདུག་ཞུ་ཡ་མེད། ཐུན་མོང་བའི་དངོས་སུ་ང་རང་ཚོ་བོད་ཀྱི་ས་གཞི་རི་མོ་འདི་གི་སྟེང་ལ་བྱུང་བསྡད་པ་ཅིག་དང་དེ་ཡང་ནི་བོད་ཀྱི་ལོ་རྒྱུས་ཐོག་ལ་ད་ཡིག་ངག་གཉིས་ཐོག་ནས་མར་འཁོད་བསྡད་པ་དེ་ཚོ་དེ་འདུག་སེ་བྱས་ནས་རེད་ཤག་ཟེར། ཨ་ནི་དེ་གི་དཔྱད་གཞི་གི་ཚུལ་དུ་ད་ངས་ད་ལྟ་འདི་གཤིན་རྗེའི་མེ་ལོང་ཟེར་ཡ་དེའི་ནང་འདུག་སེ་བྱས་ནས་བཀོད་པ་རེད། སྤྱིར་བཏང་ངས་གཤིན་རྗེའི་མེ་ལོང་ཟེར་ཡ་དེ་ཚོ་དེ་ང་རང་ཚོ་ནང་ཁུལ་གྱི་ལྟ་ཡ་ཅིག་གི་ཆེད་དུ་ངས་བྲིས་པ་མ་རེད། འདི་བོད་མི་ས་ཡ་དྲུག་གི་ནང་ལ་ཅིག་ང་རང་ཚོ་དཔེར་ན་ད་ལྟའི་གི་དུས་སྐབས། མ་འོངས་པ་ན་བློ་གཟུ་བོར་གནས་པ་མང་པོ་ཅིག་གིས་ཅིག་ག་རེ་ཟེར་དགོས་ཕྱོགས་གཉིས་ཀ་ལ་དཔྱད་པ་བྱེད་ཡོང་དུས་ཙམ་པ་དེའི་གི་དཔྱད་གཞི་གི་ཚུལ་དུ་ལ་ང་རང་ཚོ་གི་ངོས་ནས། པའི་ཚབ་འདྲ་པོ་ཅིག་ཞུས་བྱས་ནས་ད་འདུག་སེ་བྱས་ནས་བྲིས་པའི་སྐད་ཆ་རེད། ད་དེ་འདྲའི་གི་པའི་ཚབ་འདྲ་པོ་ཅིག་ད་ཡོང་ཟེར་ཡ་དེ་ད་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ང་ག་རེ་ཟེར་དགོས་རེད། རི་བོ་དགེ་ལུགས་པའི་གི་ཆོས་སྒོ་ལ་ཞུགས་བསྡད་མཁན། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟན་སྲུང་མཆོད་གཏོར་བྱེད་མཁན་རེད་ཟེར་ཡ་ཅིག་གི་མིང་ཅིག་ཡོད་པའི་ཐོག་ནས། ཨ་ནི་དེའི་གི་ཕྱོགས་ནས་ད་སོ་སོ་གི་བསམ་ཚུལ་དེ། བསམ་ཚུལ་ཟེར་ན་མི་འདུག་ད་གང་ལྟར་ཤེས་ཚུལ་གོ་ཚུལ་མཐོང་ཚུལ། ཅིག་སོ་སོ་གི་ནུས་པ་གང་ཡོད་ཀྱི་དཔྱད་པ་བྱས། དཔྱད་པ་བྱས་པ་དེ་ཡི་ཕྱོགས་གཅིག་ཏུ་བསྡོམས་པའི་ཕྱོགས་བསྡོམས་བྱས་བཞག་པ་དེ་ད་ད་ལྟ་འདི་བཞིན་གྱི་མེ་ལོང་ཟེར་ཡ་འདུག་སེ་རེད། ཨ་ནི་དེའི་ནང་གི་ད་ནང་དོན་གཅིག་དེ་ད་ད་ལྟ་རྒྱལ་བ་ལྔ་པའི་སྐོར་དེ་རེད། ཨོ་དེ་ཡིན་དུས་ཙམ་པ་ད། དེའི་སྐོར་ལ་ཅིག་ཁ་སང་ཁ་ཉིན་ཅིག་ད་སྐད་ཆ་མང་པོ་འདྲ་པོ་ཞིག་བྱུང་ཡོད་རེད། ད་སྐད་ཆ་མང་པོ་ཡོང་དགོས་ཡ་དེ་ཚོ་དེ་ད་གོང་དུ་ཞུས་པ་ནང་བཞིན་ཅིག་ད་གོང་ས་མཆོག་གི་པས་བོད་མི་ས་ཡ་དྲུག་གི་ནང་ལ་ད་གང་ལྟར་ཁ་དང་ཁ་བའི་དབྱེ་འབྱེད་བྱེད་ཡ་གི་པས་ཁུངས་རྩ་ད་གཞི་འདི་ལ་བཞག་པ་ཡིན་ཟེར་བཤད་ཡོང་དུས་ཙམ་པ། ཨ་ནི་གཞི་བཞག་ས་དེ་ལ་ད་ང་རང་ཚོ་གི་དཔྱད་པ་བྱེད་དགོས་ཡ་རྒྱུ་མཚན་ཐོག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ཐོག་ལ་དཔྱད་པ་བྱེད་ཡ་གི་ཆེད་དུ་ལ། སོ་སོ་གི་གང་ཐུབ་ཅི་ཐུབ་དཔྱད་པ་ཞིག་བྱས། ཨ་ནི་རྣམ་པ་ཚོ་གི་པས་སུ་དང་སུ་ཡིན་པ་ཡིན་ན་རིས་སུ་མ་ཆད་པའི་གི་དཔྱད་པ་བྱེད་ཡ་གི་ཆེད་དུ་ལ་ད་འདུག་སེ་བྱས་ནས་ཞུས་བཞག་རྒྱུ་རེད། དེ་ནས་ད་དེ་རིང་དེ་ཞུ་མཚམས་ད་ག་ས་ཀྱི་མེད་འགྲོ། ད་མང་པོ་གང་མང་པོ་ར་གྱི་གང་ལ་གང་འཚམ་ཆགས་ཟིན་པ་འདྲ། དེ་ནས་ད་སང་ཉིན་དེ་རེད་ཀྱ། ད་སང་ཉིན་ཚེས་པ་6་རེད་འདུག་བ། ཚེས་པ་6་ཟེར་དུས་ཙམ་པ་ད་ད་ལྟ་ང་རང་ཚོ་ལོ་གཅིག་དུས་གཅིག་གི་ནང་གི་ད་ད་ལྟ་དེ་ངན་པ་ཀུན་འཇོམས་ཟེར་ཡ་དེ་ཆགས་བསྡད་ཀྱ། ངན་པ་ཀུན་འཇོམས་དེ་ད་སང་ཉིན་ཞོགས་ཀའི་ཉི་མ་ཤར་ནས་རེད་ཀྱ། ད་ཉི་ཤར་གྱི་དུས་ནས། དེ་ནས་དེ་ཡིན་དུས་ཙམ་པ་ད་སང་ཉིན་ང་རང་ཚོ་ཟེར་ན་མི་འདུག་ད་གང་ཡིན་ཞུ་གི་མེད། ངལ་གསོ་གི་ཚུལ་འདྲ་པོ་ཅིག་ཡིན། དེ་ནས་གནངས་ཉིན་ཀ་ད་ལྟ་དེ་ཚེས་པ་7་གྱི་ཞོགས་ཀའི་ད་ནམ་ལངས་ཡོལ་གྱི་ཆ་ནས་ད་ལྟ་དེ་རྫོགས་འགྲོ་གི་འདུག་བ། ངན་པ་ཀུན་འཇོམས་ཟེར་ཡ་དེ། སྤྱིར་བཏང་ད་ང་རང་ཚོ་ངན་པ་ཀུན་འཇོམས་ཟེར་ཡ་དེ་ཅིག་ཁ་ཅིག་གིས་དོ་སྣང་ར་གནང་གི་ཡོད་རེད། ཁ་ཅིག་གིས་དོ་སྣང་ཟེར་གི་གནང་གི་ཡོད་མ་རེད། ཡིན་ན་ཡང་ད་སང་ཉིན་ད་འདིའི་སྐོར་ནས་གི་ཞུ་ཡ་མེད་ཟེར་ཞུས་ནས་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་ཡིན། ཨ་ནི་གནངས་ཉིན་ཀ་ད་ལྟ་དེ་ཁོའི་ཞོགས་ཀའི་སྔ་པོ་ནས་རྫོགས་འགྲོ་གི་འདུག་ད་ལྟ་དེ་ནམ་ལངས་ཡོལ་གྱི་དུས་ནས་རྫོགས་འགྲོ་གི་འདུག་བ། ནམ་ལངས་པའི་ཁ་ཐུག་ནས་རྫོགས་འགྲོ་གི་འདུག་སང་ཉིན་ཚུར་ཐུག་ཡ་དེ་ཉི་མ་ཤར་སྐོར་ནས་ཐུག་ཡོང་གི་འདུག་བ། ད་ཉི་མ་ཤར་ཚར་ཚར་ནས་ང་རང་ཚོ་སྐད་ཆ་འགོ་བཙུགས་ཡོད་པ་ཡིན་དུས། ཨ་ནི་ཏོག་ཙམ་མ་བདེ་བའི་བཟོ་འདྲ་པོ་ཟེར་གི་མ་རེད། ད་དེ་འདྲའི་འདྲ་པོ་བྱས་བྱས་ཨ་ནི་སང་ཉིན་གང་ཡིན་ཞུ་ཡ་མེད་ཟེར། ཨོ་རྣམ་པ་ལྷན་རྒྱས་ཚོ་ལ་འདུག་སེ་ཞུ་ཡ་ཡིན། ཨ་ནི་གནངས་ཉིན་ཀ་དུས་ཚོད་དམིགས་བསལ་གྱི་ཅིག་ད་ལས་ཀ་འདྲ་པོ་ཅིག་མ་བྱུང་ན་ཨ་ནི་གནངས་ཉིན་ཀ་དེ་ནས་མུ་མཐུད་ནས་ཞུ་ཡ་ཡིན། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ལགས་སོ། ད་དྭངས་གཙང་ལྷན་ཚོགས་ཀྱི་ཚོགས་གཙོ་རྒན་ཞི་བདེ་ལགས་ཚོ་ལ་གཙོ་བཞུགས་གནང་མཁན་གྱི་དེ་ནས་མཁས་དབང་དགེ་བཤེས་རྣམ་པ་དང་དམ་འཛིན་བྱེད་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལོག་ལ་བས་སྒོ་གསུམ་གུས་པ་སྔོན་དུ་བཏང་ནས་སྐུ་ཁམས་བཟང་ཟེར་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་དེ་ནས་ད་ཁ་སང་ནས་བྱས་ཀྱི་ད་20་དགའ་ལྡན་ལྔ་མཆོད་ཉིན་མོ་ནས་བྱས། དེ་ནས་ག་འདྲ་ཟེར་དགོས་རེད། ད་ང་རང་ཚོ་ད་འདི་དེ་ཤེས་འཇོན་མེ་ལོང་ཟེར་ཡག་གི་ད་དེབ་དེ་དགའ་ལྡན་ལྔ་མཆོད་ཉིན་མོ་ད་ཚོགས་པ་འདི་གི་ནང་ལ་མར་སྒོ་འབྱེད་འགྲེམས་སྤེལ་ཐོག་བྱས་ནས་ཞུས་པ་རེད། དེ་ཞུས་པ་ནས་བཟུང་བྱས་ད་ལྟ་བར་དུ་དེ་གཅིག་དེའི་བརྗོད་གཞི་དང་འབྲེལ་བའི་ཐོག་ནས་གཅིག་སོ་སོའི་གི་གཅིག་གསལ་བཤད་འདྲ་བོ་ཅིག་ད་གང་ལ་གང་འདུག་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་ཁ་སང་ངལ་གསོ་འདྲ་བོ་བྱས། ཨ་ནི་དེ་རིང་འདི་ནས་མུ་མཐུད་ནས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དེ་ནས་ད་ཁ་སང་ནས་བྱས་བྱས་ད་ད་ལྟ་མར་ཞུ་བསྡད་ཡ་དེ། ཨ་ནི་ད་ལྟ་དེ་གཙོ་བོ་ཤེས་འཇོན་མེ་ལོང་ཟེར་ཡ་དེ་གི་བརྗོད་བྱ། ཨ་ནི་ང་རང་ཚོ་ད་ལྟ་དེ་བོད་མི་རིགས་འདི་གི་ནང་ཁུལ་ལ་ཨ་ནི་དཔེ་ཁ་དང་ཁ་བའི་དབྱེ་འབྱེད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་དེ། ཨ་ནི་བཅད་མཁན་གྱི་དཔེ་གང་ཟག་ཁོ་རང་གི་ཅིག་དགོས་པ་དང་དམིགས་ཡུལ་བརྗོད་བྱ་དེ་གསུམ་བརྗོད་བྱ་ལ་ཟིན་པའི་ཐོག་ནས་ད་ཤེས་འཇོན་མེ་ལོང་བརྩམས་ཟེར་ཡ་དེ་འདུག་བྱས་ནས་བྲིས་པ་རེད། ཨ་ནི་དེ་བྲི་དགོས་ཡ་དེ་ཡང་སྤྱིར་བཏང་ནས་ང་ད་ཁ་སང་ནས་བྱས་འགྲེལ་བཤད་འདྲ་བོ་ཅིག་ད་སོ་སོ་གི་དེ་ཁ་སོ་གི་ད་མང་པོ་ཅིག་ཞུས་པ་རེད། ད་ཡིན་ན་ཡང་ང་རང་ཚོ་དེ་གསར་པ་ཕེབས་མཁན་མང་པོ་ཅིག་ཡོད་པ་ཡིན་ཙང་། དེ་དང་གཅིག་བྱས། ཨ་ནི་དེ་དང་ང་རང་ཚོ་ཅིག་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཅིག་ཞུས་པ་ཡིན་པ་ཡིན་ན། སྤྱིར་བཏང་ང་རང་ཚོ་ད་ལྟ་དེ་ཁ་དང་ཁ་བའི་དབྱེ་འབྱེད་ཟེར་ཡ་དེ་ཚོ་གི་མགོ་ག་དུས་བཙུགས་ཡོད་མེད། མགོ་བཙུགས་སྟངས་ག་འདྲ་ཡིན་མེད། རྒྱུ་རྐྱེན་ག་འདྲའི་རྐྱེན་ལ་བརྟེན་ནས་བཙུགས་ཡོད་མེད། ད་དེ་ཚོ་སྐོར་དེ་བས་ཅིག་གང་ལ་གང་འཚམ་ཞུས་ཟིན་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ད་ལྟ་ང་རང་ཚོ་གི་འདི་ཤེས་འཇོན་མེ་ལོང་ཟེར་ཡ་དེ་བརྩམས་དགོས་པའི་གི་སྤྱིར་བཏང་རྒྱུ་རྐྱེན་ ཆེ་ཕྲ་ཆུང་གསུམ་ད་མང་པོ་ཅིག་ཡོད་རེད། ཡིན་ན་ཡང་དེའི་ནང་གི་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་བོད་མི་རིགས་འདི་གི་ནང་ལ་ཁ་དང་ཁ་ཕོ་དབྱེན་གྱི་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་དེ་སྐྱེས་པ་རེད་བ། འདི་སྐྱེས་པ་ཙམ་དུ་མ་ཟད། འདིའི་གི་ག་རེ་ཟེར་དགོས་རེད། འགལ་ཟླ་འདི། གོང་ས་14་པ་དགོངས་པ་རྫོགས་ཟིན་པའི་གི་ཤུལ་ལ་ཡང་མི་སྒེར་གྱི་མི་རབས་ནས་མི་རབས་ནས་བརྒྱུད་ནས་མར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་གནས་ཡག་གནས་ཐུབ་ཡག་གི་ཆེད་དུ་ལ་ད་གོང་ས་14་པ་གི་ད་ག་རེ་ཟེར་དགོས་རེད། ལོ་མང་པོ་སྔོན་ནས་འགོ་བཙུགས་བྱས་ནས་ད་ད་ལྟ་བར་དུ་འདུག་བྱས་ནས་ད་མི་སྒེར་གྱི་རྒྱུན་འདྲ་བོ་དེ་བས་མི་རིགས་འདི་གི་ནང་ལ་ད་གནས་ཐུབ་ཡག་གི་བས། དགོངས་པ་བཞེས་ནས་ད་བཀའ་སློབ་མང་པོ་ཞིག་གནང་གི་ཡོད་རེད། དེའི་ཐོག་ལ་དཔེ་ཕྱག་ལས་མང་པོ་ཞེ་དྲག་གནང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་ཧ་ཅང་གི་དཔེ་ཉེན་ཁ་ཆེན་པོ་ཅིག་གོང་ས་14་པ་ཁོ་རང་རང་གི་དཔེ་སྐུ་ཚེ་གཅིག་གི་ནོར་འཁྲུལ་ཡིན་པ་ཡིན་ན། ཁོ་རང་དགོངས་པ་རྫོགས་ནས་སྤྱིར་བཏང་ད་ལྟ་དེ་ང་རང་ཚོ་རྙོག་དྲ་དེ་ཚོ་དེ་ཐག་ཆོད་འགྲོ་ཡ་ཅིག་རེད་དེ། ད་དེ་ཙམ་མ་ཡིན་པ། མ་འོངས་པ་ན་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་མི་རིགས་འདི་གི་ནང་ཁུལ་ལ། འདི་གི་རྩོད་རྙོག་དེ་རྒྱུན་ཆད་ཡ་མེད་པ་ཅིག་གནས་ཡག་གི་ཆེད་དུ་ལ་ད་བཀའ་སློབ་མང་པོ་ཅིག་འདུག་ཅིག་གསུངས་ཡོད་རེད། ཡིག་ཆ་མང་པོ་བཟོས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་འདི་དངོས་གནས་དྲང་གནས་ཀྱི་ང་རང་ཚོ་བསྟན་པ་རི་བོ་དགེ་ལུགས་པའི་གི་བསྟན་པའི་ངོས་ནས་བཤད་པ་འདྲ་ཡིན་ན་འདྲ། བོད་མི་རིགས་འདི་གི་ངོས་ནས་བཤད་པ་ཡིན་ན་འདྲ། ཧ་ཅང་གི་དཔེ་ཉེན་ཁ་ཚབས་ཆེན་པོ་ཅིག་ཡོད་པ་ཡིན་དུས། ད་དེའི་གི་ཉེན་ཁ་དེ་ལ་མ་བཟོད་པའི་གི་ཐོག་ནས་ཨ་ནི་སོ་སོའི་གི་ངོས་ནས་ཅིག་ད་ག་རེ་ཟེར་དགོས་རེད། ཤེས་མཐོང་། འཇོན་ཚོད་དཔག་ཚོད་འདྲ་བོ། དེ་འདྲའི་ཅིག་གི་ཨ་ནི་འགན་འདྲ་བོ་ཅིག་འཁྱེར་བྱས་ནས་ད་ཞལ་གྱི་མེ་ལོང་ཟེར་ཏོག་ཙམ་བྱས་ན་འབྲི་དགོས་ཡག་གི་ད་རྒྱུ་རྐྱེན་གཙོ་བོ་དེ་དེ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་དེ་ཚོ་གི་ཐོག་ལ་དཔྱད་པ་ཅིག་གནང་ཞུ། ད་གོང་ས་14་པ་ཆེན་པོ་མཆོག་གིས་ད་ལྟ་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་ད་ལྟ་འདི་རྩོད་རྙོག་དེ་ཐོག་མར་ཁོ་རང་གིས་གསུངས་ཡོང་དུས་ཙམ་པ་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡག་འདྲ་བོ་ད། ཐོག་མར་དེ་བཤད་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། བོད་ཀྱི་རིམ་པ་འདྲ་བོ་ཅིག་ཡར་སྤར་བྱས་ནས་ད་དེ་དེའི་གི་ག་རེ་ཟེར་དགོས་རེད། བོད་ཀྱི་རྙོག་དྲ་གང་ཡོད་བཤད་མཁན་མང་མ་བྱུང་དུས་ཨ་ནི་རིམ་པ་འདྲ་བོ་ཅིག་སྤར་བྱས་ད་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ཟེར་ཡག་འདྲ་བོ་འདུག་བཤད་ཡོད་རེད། ད་མཐའ་མཇུག་གཞུག་མ་དེ་ན་ག་རེ་བྱེད་ཀྱི་ཡོང་གི་ཡོད་ཟེར་ན། འདི་ཆོས་ལུགས་བར་གྱི་འགལ་ཟླ་ཅིག་ལ་དཔེ་བཟོ་གང་ཐུབ། ཆོས་ལུགས་གྲུབ་མཐའི་བར་ལ་ཅིག་ག་རེ་ཟེར་དགོས་རེད། ཕར་ཚུར་འགལ་ཟླ་ཅིག་གི་ངོ་བོ་ལ་བསྒྱུར་གང་ཐུབ་ཀྱི་ད་ཕྱག་ལས་དེ་འདྲས་གནང་གི་ཡོད་རེད། བཀའ་སློབ་དེ་འདྲས་གནང་གི་ཡིན་པ་དེ་ཆགས་བསྡད་ཡོད་རེད། ད་འདིའི་གི་དཔེ་དམིགས་ཡུལ་བྱེད་ལས་འདི་ཚོ་དེ་ད་ང་རང་ཚོ་གི་ངོས་ནས་བྱས་ན་ཧང་སང་དགོས་ཡ་ད་དཔེ་ཞེད་སྣང་སྐྱེ་དགོས་ཡ་ཡིན་དུས་ཨ་ནི་ཞལ་གྱི་མེ་ལོང་ཟེར་ཡ་དེ་འདུག་སེ་བྱས་ནས་བྲིས་པ་རེད། དེ་ཡང་ཨ་ནི་ཞལ་གྱི་མེ་ལོང་ཟེར་ཡ་དེ་གི་བྲིས་ནས་དཔེ་ད་འདི་གི་རྩ་བ་འདྲ་པོ་དེ་ག་རེ་ཅིག་ལ་ག་རེ་ཟེར་དགོས་རེད། འཛིན་གྱི་ཡོད་རེད་ཟེར་ན། གོང་ས་14་པ་གིས་ང་རང་ཚོ་བོད་མི་རིགས་འདི་གི་ནང་ལ་ཁ་དང་ཁ་ཕོ་དབྱེན་འབྱེད་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེས་པ་འདིའི་གི་དགོས་པ་དམིགས་ཡུལ་རྒྱུ་མཚན་དེའི་གསུམ་དེ་དཔེ་རྩ་དུ་འདྲ་པོ་ཅིག་བཏོན་ཡོང་བྱས་ནས་ད་དཔེ་དེའི་གི་ཐོག་ལ་ཤེས་གང་ཐུབ་གསལ་བཤད་གང་ཐུབ་ཞུ་གི་ཡོད་རེད། དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རང་ཚོ་ད་ལྟའི་གི་དཔེ་དཀའ་ངལ་འདི་བོད་མི་རིགས་གཅིག་གི་དཀའ་ངལ་ཡིན་པ་གཅིག་དང་། རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་འཕྲད་པའི་གི་དཀའ་ངལ་ཆག་སྒོ་ཅིག་ཡིན་པ་ངོས་འཛིན་བྱེད་ཐུབ་མཁན་དེ་རང་རྒྱལ་རོགས་གསུམ་གི་ནང་ལ་དཔེ་ཧ་ལམ་གཙོ་ཁུལ་དང་དཀོན་པོ་ཅིག་དང་ཉུང་ཉུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཕྱོགས་བཞི་ང་གསུམ་གྱི་འཐབ་རྩོད། གཅིག་གིས་གཅིག་ལ་དཔེ་དུང་འཛེམ་བྱེད་དུ་དགོས་ཡ། གཅིག་གིས་གཅིག་ལ་དཔེ་ཞེད་དུ་དགོས་ཡ་ཅིག་ཐ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཅིག་ཟ་ཁང་གཅིག་གི་ནང་ལ་ཇ་མཉམ་པོ་བཏུང་ཡ་ཟེར་ཡ་འདྲ་བོ་དང་། དེ་ནས་ག་རེ་ཟེར་དགོས་རེད། མགྲོན་ཁང་གཅིག་གི་ནང་ལ་དཔེ་མཉམ་འདུག་བྱེད་ཡ་ལ་སོགས་པ་གི་ད་དེ་འདྲའི་གི་ཐོབ་ཐང་ཡོངས་སུ་རྫོགས་པ་དང་འཕྲོག་ནས་ད་ལས་ཀ་འདི་འདྲ་ཅིག་བྱེད་ཡོང་དུས། ད་འདིའི་གི་མཐར་ཐུག་གི་དམིགས་ཡུལ་དགོས་པ་རྒྱུ་མཚན་ཟེར་ཡ་དེ་སོགས་ཀྱི་རང་རྒྱལ་རོགས་གསུམ་གྱི་ཐོག་དེ་ཚོ་གི་སྐོར་ལ་དོ་སྣང་ཤུགས་ཆུང་ཐག་འདྲ་བོ་ཆུག་ངོས་འཛིན་ཤུགས་ཆུང་ཐག་འདྲ་བོ་ཆོད་ནས། ད་ད་ལྟ་མང་པོ་ཅིག་གིས་ཕྱི་ལོགས་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་ལྷ་རྩོད་རེད་ཀླུ་རྩོད་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། སྐད་ཆ་བཤད་མཁན་དེ་ཚོ་གི་ནང་ནས། ཁ་ཅིག་དེ་ཕལ་ཆེ་བ་དེ་གི་དངོས་ཡོད་གནས་ཚུལ་གྱི་ལྷ་རྩོད་ཀླུ་རྩོད་ཀྱི་མཐོང་གི་ཡོད་རེད་དེ། ཁ་ཅིག་གིས་དཔེ་ཡང་སོ་སོ་གི་སེམས་ནང་དེ་ན་ལ་དེ་གི་ཞེ་ནི་འདྲ་བོ་ཅིག་བཅངས་བྱས་ནས་ཨ་ནི་ལྷ་རྩོད་ཀླུ་རྩོད་ཅིག་གི་ངོ་བོ་ལ་ཕར་བསྒྱུར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་བསམ་གི་ཡོད་ང་རང་གིས། དེ་ཡིན་དུས་ཙམ་པ་ད་འདི་ང་རང་ཚོ་ལྷ་རྩོད་ཀླུ་རྩོད་འདྲ་བོ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། གོང་ས་མཆོག་གི་མཐར་ཐུག་གི་དམིགས་ཡུལ་དགོས་པ་རྒྱུ་མཚན་དེ་ཚོ་དེ་ལ་རྩ་བ་ཉིད་ནས་མ་མཐོང་བ་གི་དཔེ་ད་རྟགས་སྟོན་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཀྱི་ནང་ཁུལ་ལ་བྱས་པ་ཡིན་ན། དེ་ཚོ་གིས་ཀྱང་འདིའི་གི་ད་ལྟ་འདི་གི་ངོ་བོ་གི་ཐོག་ལ་ངོས་འཛིན་བྱེད་སྟངས་ཀྱི་སྒོ་ནས་དཔེ་ཅིག་སེམས་ཁ་མ་དགོངས་པའི་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། ད་ལྟ་ཡང་ག་རེ་གསུངས་བསྡད་ཀྱི་འདུག་ཟེར་ན། ང་རང་ཚོ་ཚང་མ་ལ་གོ་གི་ཡོད་རེད། བསྟན་པ་འདི་དང་བསྟན་སྲུང་འདིའི་ཆེད་དུ་གསུངས་ནས་བཀའ་སློབ་གནང་ཡོང་གི་འདུག་བ། ད་བསྟན་པ་འདི་དང་བསྟན་སྲུང་འདི་གི་ཆེད་དུ་ཟེར་ཡོང་དུས་ག་རེ་གསུངས་ཡོད་རེད། བསྟན་སྲུང་འདི་གི་ཆེད་དུ་ཟེར་ཡོང་དུས་ཙམ་པ་ག་འདྲས་ཀྱི་གསུངས་ཡོད་རེད་དེ། ང་རང་ཚོ་སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་གྱི་ཆེད་དུ་ལ། ད་ད་ལྟ་ག་རེ་ཟེར་དགོས་རེད། གདོང་ལེན་བྱེད། བདེན་པ་ར་སྤྲོད་བྱེད་བསྡད་ཀྱི་ཡོད་རེད་པས། དེ་དེ་འདྲའི་རྩ་བ་ཉིད་ནས་མ་རེད་བ། སྐད་ཆ་དེ་ཚོ་དང་ལྟ་སྟངས་དེ་ཚོ་དེ་གཞི་རྩའི་གི་ཆ་ནས་ངས་གོང་ས་མཆོག་གི་ཕ་གི་གི་རྩ་བའི་གི་མཐར་ཐུག་གི་དམིགས་ཡུལ་དེ་མ་མཐོང་བའི་གི་རྒྱུ་མཚན་གྱི་ཐོག་ནས། ད་ཕྱོགས་གཉིས་ཀའི་ཐོག་ནས། དེ་འདྲའི་གི་ཐོག་ནས་ད་སྐད་ཆ་དེ་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་རེད། ང་རང་གི་ངོས་འཛིན་བྱས་པ་ཡིན་ན། འདི་ལྷ་བཙུགས་ཀླུ་བཙུགས་ཅིག་མ་རེད་ལབ་ནས། འདི་ང་རང་ཚོ་སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་གྱི་ཆེད་དུ་རྩ་བ་ཉིད་ནས་མ་རེད་ཟེར་ད་ཞུ་ཡ་དེ་རེད་ངས། དེ་ཡིན་དུས་ཙམ་པ་ད་ལྟ་གཤིན་རྗེའི་མེ་ལོང་གི་བརྗོད་བྱ། ཁ་དང་ཁ་སྤུ་དབྱེན་འབྱེད་ཆོས་དང་ཟང་ཟིང་འབྲེལ་བ་བཅད་པ་འདིའི་དགོས་པ་དམིགས་ཡུལ་རྒྱུ་མཚན་གསུམ་པོ་དེ་ཧ་གོ་སོང་ན། དེ་ནས་ང་རང་ཚོ་ད་ལྟ་འདི་ལྷ་བཙུགས་ཀླུ་བཙུགས་ཀྱི་རེད་འདུག་དང་མི་འདུག་ཨ་ནི་སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ལྷ་རེད་ཟེར་ནས་རྩོད་དགོས་ཡ་རེད་འདུག་མི་འདུག་འདྲེ་རེད་ཟེར་ནས་བཤད་དགོས་ཀྱི་འདུག་མི་འདུག་དེ་གསལ་པོ་ཆགས་ཀྱི་རེད་ཟེར་ནས་ངས་གཤིན་རྗེའི་མེ་ལོང་ནང་ལ་འདུག་སེ་ཀྱང་བྲིས་ཡོད། ང་རང་གི་ངོས་ནས་བཤད་པ་ཡིན་ན་གཤིན་རྗེའི་མེ་ལོང་གི་ནང་ལ་ཁ་གསལ་པོ་བྲིས་ཡོད། ངས་འདི་གཟུགས་མེད་ཀྱི་ལྷ་གཅིག་གི་དོན་དག་ལ་དེ་བྲིས་ཀྱི་མེད་ཟེར། སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་ལྟ་བུ་དེ་པའི་གསོན་པོ་ག་ལ་གསུང་ས་བྱས་ནས་པའི་མཆོད་པ་ཡིན་ན་ལ། ང་རྒྱང་ནས་ལྟད་མོ་ལྟ་བསྡད་ཡ་གི་མ་གཏོགས་པ་གི་ངས་དེ་གི་ཐོག་ལ་ང་ཚིག་གཅིག་ཞུ་ཡ་མེད། ཡིག་འབྲུ་སྣ་གཅིག་བྲི་འདོད་མེད་ཟེར་ངས་སྐད་ཆ་དེ་ཁ་གསལ་པོ་སྒོ་ནས་བཤད་ཡོད་དེ། དེ་དངོས་ཡོད་གནས་ཚུལ་ཡིན། སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་གྱི་རྒྱབ་ལངས་འདྲ་བོ་ཞིག་བྱས་ཡིན་འདུག་ན། ངས་གཤིན་རྗེའི་མེ་ལོང་དེ་བྲིས་ཀྱི་མ་རེད་ལབ་ནས། ངས་དེ་ལྟར་འདྲ་བའི་གི་ཐོག་ནས་ངས་སྐད་ཆ་ཚིག་གཅིག་ཞུ་ཡ་ཡོད་མ་རེད། གང་ཡིན་ཟེར་ན་སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་ང་རང་ཚོ་གི་ཕར་སྐྱབས་ཡག་གི་ལྷ་ཅིག་མ་རེད། སྐྱབས་དགོས་ཀྱི་མ་རེད། དེའི་རྒྱབ་ལངས་བྱེད་དགོས་ཀྱི་མ་རེད། འདི་སྲུང་མ་ཇག་ཆེན་རྡོ་རྗེ་ཤུགས་ལྡན་ཟེར་ནས་པའི་ཁ་ལ་འཁྱེར། དོན་དངོས་པོ་གནས་ཚུལ་གྱི་མཛུབ་གུ་དེ་མི་ལ་བཙུགས། ཞེ་ནག་དེ་པའི་ང་རང་ཚོ་རི་བོ་དགེ་ལུགས་པའི་གི་ཆོས་བརྒྱུད་འདི་ལ་འཛིན་བསྡད་པ་ཅིག་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་ཡོད་རེད། གསལ་པོ་གསལ་རྐྱང་ཟེར་ནས་མི་འདུག་ད་གང་ལྟར་ང་རང་ཚོའི་གནས་ལུགས་རྒྱུ་མཚན་དེ་ཚོ་ལ་མར་སྐྱེལ་ཡོང་གི་ཡིན་ན། འབབ་ས་དེའི་སྟེང་གི་ཐོག་ལ་འབབ་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། རེད་དེ། ད་ལྟ་ང་རང་ཚོ་ད་རྣམ་པ་ཚོ་མང་པོ་ཅིག་གིས་དེའི་གི་ཐོག་ལ་དཔྱད་པ་ཉུང་དྲགས་པའི་རྐྱེན་གྱིས་ཡིན་གྱི་རེད། ད་དུང་ཡང་ང་རང་ཚོ་བསྟན་པ་འདི་དང་བསྟན་སྲུང་འདི་གི་ཆེད་དུ་ཟེར་གསུངས་བསྡད་མཁན་ཡོང་བསྡད་ཀྱི་འདུག་ཨ། ཁྱེད་རྣམ་པ་ཚོ་ལ་དཔེ་དྲི་བ་ཅིག་བྱུང་ན། བསྟན་སྲུང་འདི་གི་ཆེད་དུ་ཟེར་དུས་ཁྱོད་ཤུགས་ལྡན་གྱི་ཆེད་དུ་བདེན་པ་ར་སྤྲོད་གནང་གི་བྱེད་ཀྱི་ཡོད་པས། ཟེར་ན་ལན་ག་རེ་རྒྱབ་དགོས་རེད། ང་ལྟ་བུ་ཅིག་གི་ཡིན་པ་ཡིན་ན་དེ་ལ་ལན་ཕུལ་ཡ་མེད་ད་ཟེར་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ད་གཤིན་རྗེའི་མེ་ལོང་ཟེར་ཡ་དེ་བརྩམས་དགོས་ཡ་གི་པའི་རྒྱུ་མཚན། དགོས་པའི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འདུག་སེ་བྱས་ནས་ད་བྲིས་པའི་ཁུལ་རེད། ཡིན་ན་ཡང་དེའི་གི་ནང་ན་སོ་སོས་བསམ་བསྡད་པ་ནང་བཞིན་གྱི་བི་གི་གསལ་བཤད་ར་སྤྲོད་ཐུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཕྱོགས་གཅིག་ནས་ངའི་ངོས་ནས་གསལ་བཤད་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་ལབ་ན། ཕྱོགས་གཅིག་ནས་ཡིག་ཆ་འདི་ལྟ་མཁན་རྣམ་པ་ཚོ་གི་ཡིག་ཆའི་ཐོག་ལ་བྲིས་པ་ནང་བཞིན་གྱི་བི་གི་གི་གོ་བརྡ་འཕྲོད་ཟེར་ཡ་དེ་ཡང་དཀའ་པོ་རེད། རེད་དེ། ད་ལྟ་ང་རང་ཚོ་གི་པའི་ངའི་ལམ་སང་གཅིག་ལ་འདིའི་གཤིན་རྗེའི་མེ་ལོང་གི་པའི་ནང་གི་བརྗོད་བྱ་བྲིས་བཞག་པ་དེ་ནང་བཞིན་གྱི་གོ་བརྡ་འཕྲོད་ནས་ད་ལྟ་མགྱོགས་པོ་གཅིག་ལ་པའི་འབྲས་བུ་ཆེན་པོ་ཅིག་ཐོན་ཡག་གི་རེ་བ་ཟེར་ཆེན་པོ་ཞིག་བཅངས་མེད། རེ་བ་ཆེན་པོ་ཞིག་བཅངས་མེད། མ་འོངས་པ་ན་ང་རང་ཚོས་ངས་ཁ་སང་ཞུས་པ་ནང་བཞིན་གྱི་འདི་ཡིག་ཐོག་ལ་ཅིག་འདི་གི་དེབ་གཟུགས་ཅིག་ལ་དངོས་སུ་བཀོད་ཐུབ་པ་ཡིན་ན། མ་འོངས་པ་ན་འདི་གི་ང་རང་ཚོ་བོད་པའི་དཀའ་རྙོག་ཆེན་པོ་འདི་ལ་བློ་གཟུ་བོར་གནས་པའི་གི་ཐོག་ནས་ད་དཔྱད་པ་བྱེད་མཁན་ཞིབ་འཇུག་བྱེད་མཁན་མང་པོ་ཅིག་ཡོང་གི་རེད། སྐབས་དེ་དུས་དཔྱད་གཞི་འདྲ་པོ་ཅིག་དངོས་སུ་ཡོང་གི་རེད་བསམ་པའི་ད་གཙོ་བོ་དམིགས་ཡུལ་དེ་འདྲའི་ཅིག་གི་ཐོག་ནས་ངས་ད་ལྟ་དེ་ད་དཀའ་ལས་བརྒྱབ་ནས་མར་འདུག་སེ་བྱས་བྲིས་ཡོད་རེད། དེ་རེད་མ་གཏོགས་པ་གི་ད་ཁ་ཐུག་ཁོ་རང་ལ་ང་རང་ཚོ་བི་གི་རྡ་རམ་ས་ལ་ལ་མཛུབ་གུ་ཅིག་བཙུགས། རྡ་རམ་ས་ལ་ལ་མཛུབ་གུ་ཅིག་བཙུགས་ནས་ད་ང་རང་ཚོ་ལ་ཅིག་ལོ་གཅིག་གཉིས་ཀྱི་ནང་ལ་ད་རྒྱལ་ཁ་ཆེན་པོ་ཅིག་རག་འགྲོ་ཡག་གི་རེ་བ་ཟེར་ཡ་དེ་ད་རྩ་བ་ཉིད་ནས་བཅངས་མེད་ངས་ནི། དེ་ཡིན་དུས་ཙམ་པ་ད་འདིའི་གི་འགལ་ཟླ་རྙོག་དྲ་དེ་ཚོ་དེ་ཁོ་རང་ཚོ་གི་ངོས་ནས་བྱས་ན་བས་མི་རབས་མི་རྒྱུད་ནས་མར་བཟོ་ཡ་ཅིག་ལ་དོགས་གཞི་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ང་རང་ཚོ་གི་མ་འོངས་པའི་གི་མི་རབས་ལ་བསམ་བློ་བཏང་ནས་སྐད་བཤད་དགོས་ཡ་དེ་ད་གལ་ཆེན་པོ་ཆགས་པ་ཡིན་དུས། ཨ་ནི་སྐད་ཆ་བཤད་ཡ་ཡིན་ན་འདྲ་ཡིག་ཆ་བྲིས་ཡ་ཡིན་ན་འདྲ་ད་གཙོ་བོ་དམིགས་ཡུལ་དེ་ཚོ་ལ་ཟིན་ཐུབ་པ་ཡིན་ན་ཡག་པོ་ཡིན་གྱི་རེད་བསམ་པ་བྱས་སོ་སོའི་ཀུན་སློང་དེ་འདྲས་ཅིག་གི་ངོས་ནས་ད་བསམ་བློ་དེ་ཚོ་ཞིག་བཏང་ན་བཏང་པ་རེད། ད་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ཁ་དང་ཁ་བའི་དབྱིན་ཇི་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེས་པ་དེ་ད་ལྟ་ང་རང་ཚོ་བོད་མི་ས་ཡ་དྲུག་ཨ་ནི་ཚང་མ་ལོག་གི་བས་མིག་གིས་མཐོང་ཐུབ་ཡ་ཅིག་ད། འོ་ཡ་ག་རེ་ཟེར་དགོས་རེད་ད་བས་ལུས་སེམས་གཉིས་ཀྱི་མྱོང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ལ་བས་བྱས་མ་བྱས་ཟེར་ཡ་དེ་ད་འགྲེལ་བཤད་རྒྱབ་མི་དགོས་པ་རེད། དེ་ཡིན་དུས་ཙམ་པ་ད་འདི་བྱེད་དགོས་པའི་གི་དགོས་པ་ག་རེ་རེད། རྒྱུ་མཚན་ག་རེ་རེད། དམིགས་ཡུལ་ག་རེ་རེད། ད་འདི་རྩད་གཅོད་རྒྱུ་རེད། དེའི་ནང་ནས་གཙོ་བོ་དེ་ད་འདི་གི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་རེད་འདུག་དེ་རྩད་གཅོད་དགོས་ཡ་རེད། དེ་རྩད་གཅོད་པ་ལ་ག་འདྲས་བྱས་ནས་གཅོད་དགོས་རེད་ཟེར་ན། ད་ད་ལྟ་འདི་གི་གོང་ས་མཆོག་གིས་པའི་སྔ་རྗེས་སུ་གསུངས་ཡོད་པའི་བཀའ་སློབ་ད་རྒྱུ་མཚན་ཡིན་ཟེར་ནས་ད་རྒྱུ་མཚན་མང་པོ་ཞིག་གསུངས་ཡོད་རེད་བ། འོ་ད་དེ་ལ་དཔྱད་པ་བྱེད་རྒྱུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་རྒྱུ་མཚན་གྱི་ནང་ལ་མར་ཅིག་བལྟ་ཡོང་དུས་ཙམ་པ། རང་ཚིག་སྔ་ཕྱི་ལ་འགལ་བ་ནང་འགལ་ཁོ་ན་ཅིག་མ་གཏོགས་པ་གི་ད་དངོས་ཡོད་གནས་ཚུལ་གྱི་དཔེར་ན་གཅིག་གི་སྐད་ཆ་ཚིག་སྔ་ཕྱི་གི། ཕྱི་རྐྱེན་ནོན་བསྡད་པ་ཅིག་གི་ཚིག་འབྲུ་གཅིག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ག་འདྲས་བྱས་ནས་ཆགས་པ་རེད། ལས་ཀ་ཁོ་རང་དེ་གཅིག་ཕ་གི་གི་དངོས་ཡོད་གནས་ཚུལ་མིན་པ་བདེན་པ་མིན་པ། ཆོག་ཤེས་ཡིན་པ་ཅིག་གི་ཐོག་ནས་ད་འདུག་སེ་ཡོང་བསྡད་པ་དེ་གསལ་པོ་རེད། གང་ཡིན་ཟེར་ན། ང་རང་ཚོ་སྐྱག་རྫུན་གཅིག་བཤད་པ་ཡིན་ན་དེའི་གི་སྐྱག་རྫུན་དེ་གི་རྒྱབ་ནང་ལ་ད་སྐྱག་རྫུན་བརྒྱ་ཕྲག་སྟོང་ཕྲག་མང་པོ་ཞིག་བཤད་དགོས་ཡ་འཇིག་རྟེན་གྱི་ཆོས་ཉིད་རེད། རེད་དེ་དེའི་རྒྱུད་ལ་རྒྱབ་ལོགས་གི་པའི་སྐྱག་རྫུན་གི་ག་རེ་ཟེར་དགོས་རེད་ད། སྐྱག་རྫུན་དེ་ཉིད་པའི་ཐོག་མར་བཤད་པའི་ད་སྐྱག་རྫུན་དེ་ཉིད་བདེན་པ་ཡིན་ཆ་སྒྲུབ་བྱེད་ལ་པའི་སྐྱག་རྫུན་བཤད་པ་ག་ཚད་བཤད་པ་ཡིན་ན་ནས་ཀྱང་སྐྱག་རྫུན་གྱིས་མ་གཏོགས་པ་གི་ད་འགྲོ་ས་མེད་པ་རེད། བཤད་ཡ་མེད་པ་རེད། ཡིན་དུས་ཙམ་པ་དེ་དུས་ནམ་ཡང་ཁུངས་འཁྱོལ་གི་མ་རེད། གནས་སྐབས་གནས་སྐབས་དཀའ་བོ་དཀའ་བོ་ལ་ད་དེ་གི་མགོ་སྐོར་ད་ཅིག་འོག་ལ་ཚུད་སོང་ཉེ་ད་དེ་འདྲའི་ཡོང་སྲིད་པ་ཙམ་རེད་མ་གཏོགས་པ་གི། མཐར་གཏུགས་ན་ང་རང་ཚོ་རྒྱལ་ཁ་དེ་སུ་ལ་ཡོད་རེད་ཟེར་ན་བདེན་པ་དེ་ལ་ཡོད་རེད། ཡིན་དུས་ཙམ་པ་ད་ང་རང་ཚོ་གི་སྒོ་ནས་བདེན་པའི་གི་པའི་གཞི་རྩ་ཆེན་པོ་དེ་ཡོད་པ་ཡིན་དུས་ཨ་ནི་བདེན་པའི་གི་ཐོག་ནས་སྐད་ཆ་དེ་བཤད། བདེན་པའི་གི་ཐོག་ནས་ཡིག་ཆ་དེ་བྲིས། འདུག་སེ་ནས་མར་འགྲོ་ཡོང་རྒྱག་གི་ན་ང་རང་ཚོ་གི་ནམ་ཞིག་ལ་དངོས་གནས་དྲང་གནས་བོད་མི་རིགས་དེ་འཆམ་མཐུན་ཡོང་ཡག་ཅིག་དང་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་སེམས་ཀྱི་ནང་ལ་ཕ་གི་གི་ལོག་ལྟ་སྐྱེས་བསྡད་མཁན་སྐུར་པ་བཏབ་བསྡད་མཁན་དེ་ཚོ་དེ་ལ་ད་གོ་བརྡ་ཅིག་འཕྲོད་ཡག་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་རང་ཚོ་གོང་ས་14པ་གི་དེ་ནས་དེ་གི་བཀའ་སློབ་དེ་གི་རིམ་པར་གནང་བཞག་པ་དེ་ཚོ་ལ་ང་རང་ཚོ་དཔྱད་པ་བྱེད་ཡག་དེ་ད་གལ་ཆེན་པོ་ཐོག་ཆགས་ཡོད་རེད། དེ་ནས་བཀའ་སློབ་ཙམ་མ་ཡིན་པ་གོང་ས་མཆོག་ཁོ་རང་གི་པའི་མཛད་པ་དངོས་ལ་ང་རང་ཚོ་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཡིན་དུས་ཙམ་པ་ངས་གཤིན་རྗེའི་མེ་ལོང་གི་ནང་ལ་ད་འདིའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། གོང་ས་14པ་ཁོ་རང་ཐོག་མར་རི་བོ་དགེ་ལུགས་པའི་གི་ལྷ་མི་ཆོས་གསུམ་ལ་འབྲེལ་བ་བྱུང་སྟངས། ཨ་ནི་སྐབས་དེ་དུས་ཁོ་རང་གི་པའི་དད་པ་དམ་ཚིག་གི་ཐོག་ནས་དམ་ཚིག་སྡོམ་པ་དེ་ཚོ་སྲུང་སྟངས།